རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་ལྷག་དཀར་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། མིས་བཟོས་རིག་ནུས་སམ་Artificial Intelligence་དེ་ཉི་མ་རེ་རེ་ལ་འགྱུར་བ་དང་གསར་གཏོད་ཡོང་གི་ཡོད་དུས་སྐབས་ལ། དེ་རིང་ང་ཚོས་བསྐྱར་དུ་AI་འཕེལ་རིམ་དུ་བོད་ཡིག་གི་རིག་ནུས་དང་དེའི་གནས་བབ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་སྨོན་ལམ་ལགས། ད་སྤྱིར་བཏང་དགེ་བཤེས་སྨོན་ལམ་ལགས་ཟླ་བ་10་གི་སྔོན་ལ་ཨ་རིའི་ནང་ལ་ཕེབས། ཨ་ནི་སྨོན་ལམ་རིག་ནུས་ཀྱི་སྒང་ལ་ད་བོད་པའི་སྤྱི་ཚོགས་དང་མཉམ་དུ་མཉམ་ལས་བྱེད་ཡ་དང་འདི་འདྲའི་གི་སྐོར་ལ་ད་ལྟ་སྐོར་སྐྱོད་ཅིག་གནང་སོང་ང་། ད་དེའི་བར་རོ་ནས་ཟླ་བ་10་འདིའི་རིང་ལ་སྤྱིར་བཏང་རིང་པོ་མ་རེད་དེ། ཡིན་ན་ཡང་AI་ལབ་ན་འདྲ། རིག་ནུས་ཀྱི་འཕེལ་རིམ་དང་འགྱུར་བ་ལ་མཚོན་ན། ད་ཉི་མ་རེ་རེ་ལ་ཁོ་འགྱུར་བ་འགྲོ་བསྡད་དུས་ཧ་ལས་པ་གི་དུས་ཚོད་རིང་པོ་ཆགས་བསྡད་པ་རེད། འདིའི་རིང་ཐུང་འདིའི་ནང་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་ད་རིག་ནུས་ཀྱི་ཐད་ནས་གསར་གཏོད་ལབ་ན་འདྲ། འགྱུར་བ་ལབ་ན་འདྲ། དེ་ཆེ་ཤོས་དེ་ག་རེ་མཐོང་སོང་། ལགས། ད་དེ་ད་རེད། དེ་བས་ཟླ་བ་ད་བཅུ་གྲངས་ལོ་གཅིག་ཟིན་མ་ཟིན་གྱི་རེད་བ་ཁོ། དེ་ནང་ལ་ཧ་ལས་པ་འགྱུར་བ་ཆེན་པོ་འགྲོ་ཡོད་རེད། ད་ཁོ་གཙོ་བོ་དེ་ད་རྒྱ་ནག་ནང་ལ་ཧ་ལས་པ་འགྱུར་བ་འགྲོ་བ་རེད། དེ་ཡིན་ནའི་དེ་ད་ཁོ་ཚོ་གི་ཆ་ཚང་ཕྱི་ལོགས་སྟོན་གྱི་ཡོད་མ་རེད་བ་ཁོ། དེ་བྱེད་དུས་ད་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་ད་དེ་LLM་ཟེར་དུས་Large Language Model་ཟེར་གྱི་འདུག་ཁོ། ད་དེ་ནུས་པ་ཆེ་ཤོས་དེ་རེད། ད་དཔེར་ན་ང་ཚོ་ChatGPT་ད། Claude་ད། དེ་ནས་Gemini་ཟེར་མཁན་འདྲ་བོ། PaLM་ཟེར་མཁན་འདྲ། དེ་འདྲ་ཞིག་ད་ཨ་རིའི་ནང་ལོགས་ལ་ཡ་2024་ལོ་ལ་ཡ་དེ་འདྲའི་19་ཅིག་གསར་དུ་ཐོན་ཡོད་རེད། འདི་ནང་ནས་ད་ལྟ་ང་རང་ཚོའི་ནམ་རྒྱུན་བེད་སྤྱོད་བཏང་བསྡད་དེ་ChatGPT་ད། Claude་ད། Gemini་རེད་བ་ཁོ། དེ་བྱེད་དུས་ད་དེའི་གི་ནུས་པ་ལ་བརྟེན་ཏེ་དེའི་སྔོན་གྱི་འགྲོ་སྟངས་མང་པོ་ཅིག་དཔེར་ན་ང་ཚོ་འདྲ་བོ་ཞིག་ན་ད་འདས་པའི་ཟླ་བ་ལྔ་དྲུག་ནང་ལ་དཔེ་རྩ་བའི་ཆ་ནས་འགྲོ་སྟངས་མང་པོ་ཞིག་འགྱུར་བ་གཏང་དགོས་ཐུག་གི་ཡོད་རེད་ཁོ། གང་ཞེ་ན་ཁོ་འཕྲུལ་ལས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད་བ་ཁོ། དེ་བྱེད་དུས་ད་གཙོ་བོ་དེ་LLM་ཟེར་དུས་Large Language Model་ཟེར་བ། ད་བོད་ཀྱི་ལབ་ན་ད་སྐད་མཛོད་ཆེན་པོ་ཟེར་བ་མིན་འགྲོ། ད་དེ་བོད་སྐད་ལ་ད་ལྟ་ག་འདྲས་ལབ་དགོས་ཡོད་མེད་ཏག་ཏག་ཅིག་ད་གཏན་འཁེལ་མ་སོང་། འདིའི་གི་ནུས་པ་དང་། ཨ་ནི་དེ་ནས་GenAI་ཟེར་དུས་ད་ཁོ་རང་ཁོ་རང་གི་ཐོན་སྐྱེད་བྱེད་ཐུབ་མཁན། ད་མི་ཡིན་ན་ང་རང་ཚོ་སོ་སོ་བསམ་བློ་བཏང་གཅིག་བྱེད་ཐུབ་ཀྱི་རེད་པ་ཁོ། ད་འདིའི་གི་ནུས་པ་དང་། ཨ་ནི་དེའི་ཤུགས་ཆེན་པོ་ཞེ་པོ་ཆགས་ནས། ད་དེའི་སྔོན་གྱི་འགྲོ་སྟངས་དེ་ཅིག་ད་དཔེ་ད་ཧ་ལམ་ཡང་ཁོ་ཁ་སོ་འཕྲུལ་ལས་ཀྱི་འགྲོ་སྟངས་དེ་ཅིག་རང་བཞིན་གྱི་ཡང་ནུས་མེད་འགྲོ་བའི་ཆ་ནས་ཟླ་བ་ལྔ་དྲུག་ཅིག་ནང་ཞེ་པོ་འགྱུར་བ་ཆེན་པོ་འགྲོ་སོང་། ལགས་སོ། ད་དེ་སྤྱིར་བཏང་རྒྱལ་སྤྱིའི་ད་ལྟ་AI་ལབ་ན་འདྲ། རྒྱལ་སྤྱིའི་རིག་ནུས་ཀྱི་འཕེལ་རིམ་བྱས་རེད་བ། ད་དེ་ང་ཚོ་བོད་པ་ལ་འབྲེལ་བ་ཡོད་རྒྱུ་དེ་ཟླ་བ་ཁ་ཤས་འདིའི་ནང་ལ་འགྱུར་བ་ཆེ་ཤོས་དེ་ད་ལྟ་Google་ཡིག་སྒྱུར་གྱི་ནང་ལོགས་ལ་བོད་ཡིག་དེ་སླེབས་བྱས། དེ་ནས་ད་དྲ་ཚིགས་ད་དེ་འདྲའི་མང་པོ་ཅིག་བསྒྱུར་ཐུབ་ཡ་དེ་དང་། དེ་ནས་གཅིག་དེ་ད་ལྟ་Claude AI་ད་དེ་བྱུང་རེད། ད་དེའི་ནང་ལ་ང་ཚོ་བོད་ཡིག་གི་བརྡ་སྤྲོད་ཡིན་ན་འདྲ། བོད་ཡིག་གི་དག་ཆ་ཡིན་ན་འདྲ། ད་དེ་ཚོ་ཡག་པོ་འདུག་ལབ་ནས་མི་མང་པོ་གིས་བཤད་གི་འདུག་འདི་གཉིས་ཆ་ཆེ་ཤོས་འདྲ་བོ་བྱུང་སོང་། དེ་ནང་བཞིན་ཡང་བོད་པ་གི་རིག་གནས་དང་འབྲེལ་བ་ཡོད་རྒྱུ་གཞན་པ་ག་རེ་འདུག་ལགས། ད་ལྟ་རྩ་བའི་ད་ལྟ་Google་འདྲ་བོ་ཆ་བཞག་པ་ཡིན་ན་Google་ལ་དེ་Large Language Model་ཆེན་པོ་གཅིག་གཉིས་ཡོད་རེད། Google་གི་LLM་ཚད་མ་ཟེར་གྱི་ཡོད་རེད། གཅིག་GenAI་བྱས། གཅིག་PaLM་ཟེར་གྱི་ཡོད་རེད། ད་ལྟ་དེ་PaLM་ཟེར་མཁན་དེ་ད་ང་ཚོས་ཡི་གེ་རུ་བརྩིས་པ་ན་word་དེ་རེད། ཐེར་འབུམ་རེད་བ། ཐེར་འབུམ་156་ཅིག་ཡོད་རེད་ད། འོ་དེ་འདྲའི་ཅིག་གི་སྐད་ཡིག་100་ལྷག་ཅིག་ཡོད་རྒྱུ་གི་དེ་འདྲའི་གི་LLM་ད་ལྟ་གི་ཆེན་པོ་ཞེ་པོ་ཅིག་བཟོས་དུས་ཁོ་རང་བཞིན་གྱི་ད་ལྟ་Google་གི་སྐད་སྒྱུར་བྱེད་ཡ་དང་ཚང་མ་འདི་ནས་ཚུར་ཁོ་རང་བཞིན་གྱི་དོར། ད་ང་ཚོ་མི་མ་སོང་ན་ཁོ་མི་དེ་གི་སྐད་ཡིག་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་ན་ཁོ་དམིགས་བསལ་གྱི་ཡིག་སྒྱུར་བྱེད་ཡ་ཅིག་བཟོ་དགོས་ཀྱི་མ་རེད། ཁོ་ཤེས་ཀྱི་རེད་པ། སློབ་སྦྱོང་སྤྲད་དགོས་ཀྱི་མ་རེད་པ། དེ་ནང་བཞིན་བྱས་བྱས་Google་ལ་དེ་ཐོབ་རྒྱག་དགོས་རྒྱག་དེ་ནས་སྐད་ཡིག་མང་པོ་ཞེ་པོ་ཅིག་དེ་ནས་ཐོན་རྒྱུ་རེད། ཁ་སྣོན་བྱེད། འདི་མ་གཏོགས་Google་གི་སྔོན་མ་གི་ཅིག་ཡིག་སྒྱུར་གྱི་ཁོ་རང་ཡང་འགྲོ་སྟངས་ཅིག་ཡོད་རེད་པ། ཁོ་འདི་ད་ཚང་མ་རྩིས་མེད་ཆགས་རེད། སྔོན་མ་དེ་འདྲ་བོ་བྱས་ན་ཉུང་མཐའ་ལ་སྐད་ཡིག་གཉིས་ནས་བསྒྱུར་བ་ལ་ཡང་ཚིག་དུམ་ས་ཡ་6་འདྲ་བོ་ཅིག་དགོས་ཀྱི་རེད་ཁོ། དེ་བྱེད་དུས་དེའི་འགྱུར་བ་ཐེབས་ཀྱི་དེ་རེད། དེ་ནས་ད་ནི་Claude་ཟེར་མཁན་དེ་གཙོ་བོ་དེ་མི་Amazon་ཡོད་རེད་པ་ཁོ། ཁོ་ཚོའི་སྦྱིན་བདག་བྱས་ནས་ད་ནི་དེ་Anthropic་ཟེར་མཁན་ཁོ་ཚོའི་གི་company་དཔེ་མི་སྲིད་ཆེན་པོ་རེད། ད་ཁོ་ཚོའི་གི་དེ་བརྒྱུད་རིམ་འདི་ནང་ལ་ཨ་རིའི་ཌོ་ལར་ས་ཡ་100་ཟེར་གི་འགྲོ་སོང་བཏང་བྱས་ཡང་དེ་འདྲའི། ད་Amazon་ཁོ་ཚོ་ལ་ཐེབས་ད་དེ་འདྲ་ད་ཞེ་པོ་མང་པོ་རེད་པ། ད་དེ་འདྲ་Kindle་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། Google་གི་Gemini་ཟེར་ཡ་དེ་སྤྱིར་བཏང་གི་དྲ་ཐོག་གི་རྒྱུ་ཆ་དེ་མཁོ་སྒྲུབ་བྱས་ནས་བཟོ་རྒྱུ་གཅིག་རེད། ད་ལྟ་གི་PaLM་ཟེར་མཁན་དེ་གཙོ་བོ་དེ་Google Scholar་ཟེར་ཡ་ཅིག་མི་འདུག Google Research་གི་ད་ཁོ་དེ་གྲངས་མཛོད་ཆེན་པོ་ཞིག་ཡིག་མཛོད་ཆེན་པོ་གཞན་པ། ཡིག་མཛོད་ཅིག་Google Scholar་ཟེར་ནས་ཡང་ཁོ་ ང་ཚོ་རྩོམ་ཤོག་མང་པོ་བླུགས་ས་ཡོད་རྒྱུ་གི་ད་གཙོ་བོ་གཙོ་བོ་འདིའི་གཞི་ལ་བཞག་དུས་ཁོང་ཉིད་ཀྱི་ད་གུ་གལ་གྱི་AI་གི་མཚན་མ་ཟེར་བ་རེད་བ་ཁོ། འོ་ད་འདིའི་གི་ནུས་པ་ལ་བརྟེན་ནས་ད་ང་ཚོ་བོད་ཡིག་གི་ཡིག་སྒྱུར་བྱས་ཏེ་དེ་ནས་ཐོན་རྒྱུ་རེད། དེ་བྱེད་དུས་དེ་སྐད་ཡིག་110་རེ་ཅིག་ཁོ་ཚོས་འདུག་ནོར་བུ་ཅིག་ཐོན་རེད་བ་ཁོ་དེ་རེད། ད་དེ་བཞིན་ཚང་མ་ལ་ད་ལྟ་LLM་ཟེར་མཁན་ཆེན་པོ་ཞེ་པོ་ཅིག་བཟོས་དུས་སྐད་སྒྱུར་བྱེད་མཁན་དང་ད་འདྲ་མི་འདྲ་ཡོངས་སུ་རྫོགས་པ་དེའི་ཞོར་ལ་ཐོན་འགྲོ་མ་གཏོགས་ཟུར་དུ་བཟོ་དགོས་ཀྱི་ཡོད་མ་རེད་ཁོ། འོ་དེ་འདྲ་ཅིག་རེད། ད་འདི་འགྱུར་བ་རེད། ད་ལྟ་ང་ཚོའི་དེ་མིན་པའི་ད་Microsoft་གི་སྔོན་མ་ནས་བོད་ཡིག་ཅིག་ཡོད། འདི་ག་ལ་དམིགས་བསལ་གྱི་ད་ལྟ་ཆེན་པོ་ཞིག་བཟོས་ཡོད་མ་རེད། ཨ་ནི་དེ་ནས་ཅིག་གི་བོད་ཡིག་དམིགས་བསལ་གྱི་ཆ་ཚང་བ་ད་དཔེར་ན་ཁ་སང་ང་ཚོའི་Chicago University་རང་གི་LLM་ཆེན་པོ་བཟོས་ཤག་ཡིན་ནའི་བོད་ཡིག་འདི་ནང་ལ་ད་ཆག་ཆོག་འདྲ་བོ་ཞིག་རེད། འདི་བྱེད་དུས་ད་ལྟ་ང་ཚོས་མཉམ་དུ་སྐད་ཆ་བྱས་ནས་ཡར་རྒྱས་བཏང་བྱེད་དགོས་རེད། དེ་ནས་ད་ལྟ་ང་ཚོས་ད་སྨོན་ལམ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོས་ད་འགྲོ་སྟངས་དེ་འགྱུར་བ་དེ་ནི་ད་དེ་རྗེས་མ་གི་ཟླ་བ་11་པའི་ནང་ལ་ང་ཚོའི་གི་LLM་དེ་སྟོན་གི་རེད། དེ་བྱེད་དུས་ད་འདི་ཚོའི་གི་བར་གྱི་ཁྱད་པར་དེ་ད་ཁོ་ཚོ་རོ་ན་ད་རྩ་བའི་གི་ད་སྐད་ཡིག་ད་ད་གིན་ཞུ་ཞུ་རེད་པ། ཐེར་འབུམ་མང་པོ་ཝོར་ཌི་ཐེར་འབུམ་150་ཟེར་ན་ཞེ་པོ་ཅིག་རེད་པ་ཁོ། རེད། འདིའི་ནང་ལ་བོད་ཡིག་རོ་བརྩིས་པ་ཡིན་ན་ད་པ་དེ་བརྒྱ་ཆ་ཀླད་ཀོར་ཀླད་ཀོར་གི་མ་ད་ཚེག་གཅིག་གཉིས་གསུམ་ཞིག་ལས་ཀ་ཁོ་རང་མ་རེད་པ་ཁོ། རེད་རེད་རེད། དེ་བྱེད་དུས་ད་དེ་འདིའི་གི་གློག་གི་ཀླད་པ་ཆེན་པོ་དེའི་གི་བརྒྱ་ཆ་མང་ཤོས་དེ་དབྱིན་ཇི། དེ་ཡང་ཨ་རི་དང་འདིའི་གི་ལམ་ལུགས་ཀྱི་འགྲོ་སྟངས་བྱེད་དུས། ཁོ་ཚོས་ག་འདྲས་མོ་ག་འདྲས་བྱས་པ་ཡིན་ན་རྡོག་རྡོག་འགྲོ་དེ་དེ་རེད། ད་ཁོ་དབྱིན་ཇི་གི་མི་ཞིག་གིས་བོད་སྐད་ཡག་པོ་ཤེས་མཁན་ཞིག་དང་ཁོ་ཅིག་རྩོམ་ཡིག་བྲིས་པ་ན་ཁོ་དབྱིན་ཇི་གི་མི་ཞིག་གིས་བྲིས་པ་ཡོད་པ་རང་བཞིན་གྱིས་ཆགས་ཀྱི་རེད། དེ་གང་ཡིན་ཟེར་ན་ང་ཚོ་མི་དང་གཅིག་པ་གཅིག་རྐྱང་རེད་པ། ངའི་ལག་པ་ནང་ལོགས་ལ་བོད་ཀྱི་རིག་གཞུང་དེ་བརྒྱ་ཆ་90་ཐམ་པ་བྱས་དབྱིན་ཇི་10་ཙམ་ལས་མེད་པ་ཡིན་ན་ང་དེ་བོད་པ་གཙང་མ་ཞིག་འགྲོ་ཅིག་བསྡད་ཡོད་རེད་ཁོ། ད་བརྒྱ་ཆ་90་དེ་དབྱིན་ཇི་ཡིན་པ་ཡིན་ན་བརྒྱ་ཆ་10་བོད་ཀྱི་རིག་གཞུང་མེད་ན་ངས་ག་ཚོད་བཤད་ཐུབ། ད་དེ་འགྲོ་སྟངས་རིག་པ་དེ་གཅིག་པ་གཅིག་རྐྱང་རེད་ཁོ། དེ་འདྲ་སོང་ཙང་། ལ་འགྱུར་བ་ཞིག་ དེ་འདྲ་ཡིན་ན་ད་དགེ་བཤེས་ལགས་ད་ལྟ་Claude AI་འདྲ་བོ་ཡིན་ན་ཁོ་རྒྱབ་ལྗོངས་ཀྱི་མ་རྩ་འཛུགས་འཇོག་བྱེད་མཁན་ད་དེ་ཚོ་Amazon་ཡིན་དུས་ད་ཧ་ལས་པ་གི་དེབ་དང་དེ་འདྲའི་རྣམ་གྲངས་ད་དེ་ཚོ་ཧ་ལས་པ་མང་པོ་ཅིག་མཉམ་དུ་རུབ་ཐུབ་ཡོད་ཀྱི་རེད་བ། བོད་སྐད་ཡིག་གི་ནང་ལ་ཡང་ད་འདི་ཚོ་ལ་འགྲོ་སོང་ཧ་ལས་པ་ཆེན་པོ་རེད་བ། འདི་ཚོ་བཟོ་ཡ་ལ་དེ་ཡིན་དུས་ཨ་ནི་སྨོན་ལམ་རིག་གནས་ཀྱིས་ཁོ་ཚོ་མཉམ་དུ་མཉམ་ལས་ད་དེ་འདྲའི་བྱེད་ཡ་གལ་འདུག་བས། དགེ་བཤེས་ལགས་ཀྱིས་དེ་འདྲའི་འབྲེལ་བ་དེ་འདྲའི་བལྟས་ཡོད་ན། ལགས། རྩ་བའི་ཆ་ནས་ང་ཚོས་འབྲེལ་བ་དེ་འདྲ་བཙུགས་ཀྱི་ཡོད། ཡིན་ནའི་ང་ཚོས་མཉམ་ལས་ཟེར་ནས་ཤི་བོ་ཤི་བོ་ལྟ་བྱས་ཅིག་དཀའ་ལས་ཁག་པོ་རེ་བྱས་འདུག་ད་ཁོ་རང་ཚོ་ལམ་ལུགས་དང་འགྲོ་སྟངས་མང་པོ་བྱས་པ་ཁོ་དེ་རེད། ཨ་ནི་དེ་ནས་དཔེར་ན་ང་ཚོས་ད་རྒྱུ་ཆ་དེ་བྱས་ནས་ཁོ་ཚོ་མང་ཆེ་བ་ཁོ་ཚོས་བེད་སྤྱོད་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། ད་གང་ཡིན་ཟེར་ན་ང་ཚོས་དེ་རྐང་བཙུགས་ནས་ཁོ་ཚོས་སྤྲད་བཞག་པའི་སྐད་ཆ་དེ་མ་རེད། ཡིན་ནའི་ད་ང་ཚོས་དེ་Amazon་དང་Google Drive་དང་འདི་ཚོའི་ནང་ལོགས་ཀྱི་ཡིག་ཆ་དེ་ང་ཚོས་བཞག་ཡོད་དུས་ཕལ་ཆེར་ཡིན་ན་ང་ཚོ་དེ་ཁུངས་སྐྱེལ་མེད་ད། ཁོ་རང་བཞིན་གྱིས་ཁོ་ཚོས་རྒྱུག་འགྲོ་གི་རེད་བ་ཁོ། དཔེར་ན་ཁོ་ཚོས་ང་ཚོའི་ཨི་མེལ་དེ་ཚོ་ཚང་མ་ཁོ་ཚོས་བེད་སྤྱོད་བཏང་གི་ཡོད་རེད་ཁོ། དེ་དང་པོ་ནས་ང་ཚོས་sign up་བྱེད་དུས་དེབ་སྐྱེལ་བྱེད་དུས་ནས་ཁོ་ཚོས་འདི་དང་བྲིས་ཚར་ཡོད་རེད། དེ་བྱེད་དུས་གལ་སྲིད་ཁོ་རང་ཚོ་ལ་དགོས་མཁོ་ཡོད་ན། རང་བཞིན་གྱིས་དེ་ནི་ཁོ་འཐེན་འགྲོ་ན་ཁྲིམས་ཐོག་ནས་ཁོ་ཚོ་ནག་ཉེས་ཕོག་གི་མ་རེད་ཁོ། སྤྱིར་བཏང་ནས་ཁོ་དང་པོ་ནས་ཁོ་རང་ཚོའི་འགྲོ་སྟངས་དེ་བཟོས་ཡོད་རེད་བ། ལྷག་པར་དུ་Google Search་འདྲ་བ་བྱས་ན་འདི་གི་བདག་དབང་ཡོངས་རྫོགས་Google་ལ་ཡོད་ཟེར་དུས་ད་ལྟ་དེ་Google Search Engine་སྒང་ལ་རྙོག་དྲ་ཡོད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཁོ་Google Search Engine་ནང་ལ་ཡོད་རྒྱུ་རྒྱུ་ཆ་ཡོངས་རྫོགས་Google་གི་ཡིན། དཔེར་ན་YouTube་ནང་ལ་ཡོད་རྒྱུ་གི་ད་ང་ཚོ་ལྟད་མོ་ག་རེ་བླུགས་ནས་དངོས་གནས་བྱས་ན་བདག་དབང་དེ་ཁོ་ཚོ་ཡོད་རེད། ད་ཁོ་དང་པོ་ནས་དེ་བཟོས་བཞག་རེད་བ། རེད་རེད། དེ་བྱེད་དུས་ཁོ་རང་ཚོའི་གལ་སྲིད་དེ་དགོས་གལ་བྱུང་བས་ན་ཁོ་རང་ཚོས་བེད་སྤྱོད་བཏང་གི་ཡོད་རྒྱུ་རེད་བསམ་གྱི་འདུག་ཁོ་སྤྱིར་བཏང་གི་ཆ་ནས་དེ་འདྲ་ཅིག་རེད། དེ་མིན་པའི་ད་ང་ཚོའི་ད་ལྟ་Chicago University་དཔེ་གལ་ཆེན་པོ་འདུག་དེ་ནས་ད་ག་ནང་བཞིན་ང་ཚོ་UC Berkeley་ད་དེ་མིན་པའི་ད་ཉེ་ཆར་ང་ཚོ་དེ་འདྲ་གི་ཀམ་པ་ནི་ཆེན་པོ་དེ་འདྲ་མང་པོ་ཐུག་བྱུང་། ད་དམིགས་བསལ་གྱི་ད་ང་ཚོ་ད་ཅིག་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་ད་དེ་ཅིག་དང་འབྲེལ་བའི་སྒང་ད་ཡག་ཤོས་རེད་ང་ཚོ་ཆགས་ཀྱི་ཡོད་རེད་ཁོ། ཅིག་ད་རྒྱུ་ཆ་ཡིན་ན་རེད། དེ་གི་རྒྱུས་ཡོད་ཀྱི་ཆ་ནས་ཚང་མ་དེ་རེད་བ་ལ། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་ལགས་གཅིག་དེ་ད་འདི་ང་ཚོའི་ཁར་སང་ཁེ་ཉིན་རང་འདི་ད་ལྟ་ནོ་བེལ་དངོས་ལུགས་གཟེངས་རྟགས་ཡོད་རེད་བ། དེ་ཁྱབ་བསྒྲགས་བྱས་དུས་སྐབས་དེ་ལ་དེ་AI་བཟོ་མཁན་གྱི་མི་གཉིས་ལ་སྤྲད་སོང་ཨ། དེ་གཉིས་ཆ་གི་ནང་གི་ད་མི་གཅིག་དེ་ཡིན་ན་དེ་རིང་ང་ཚོའི་Wall Street Journal་ལ་གསར་ཤོག་སྒང་ལ་སྐད་ཆ་བཤད་ཤག་རེད་བ། ཁོང་ད་ལྟ་Geoffrey Hinton་ལ་ཡ་ཁོང་གིས་AI་དེ་ཁོ་རང་གི་གསར་གཏོད་བྱས་རེད་དེ། ཡིན་ན་ཡང་ཁོའི་གསར་གཏོད་བྱེད་རྒྱུ་གི་ལས་ཀ་འདི་གཅིག་བྱས་ན་མིའི་རིགས་ལ་གནོད་པ་ཆེན་པོ་སྐྱེལ་ཡ་གི་ཉེན་ཁ་དེ་འདྲའི་ཆགས་ཀྱི་ཡོད་པ་མ་ཟད། མ་འོངས་པ་ང་ཚོའི་འཛམ་བུ་གླིང་འདི་འཕྲུལ་རིག་གིས་འཛིན་ཡ་གི་ཉེན་ཁ་འདུག་ལབ་ནས་སྐད་ཆ་དེ་འདྲའི་ཅིག་བཤད་ཤག་དེ་རེད། དེ་འདྲ་ཡིན་དུས་ད་འདི་འདྲའི་AI་ཞུ་འཕེལ་རིམ་འཕེལ་རྒྱས་འགྲོ་བ་ཡིན་ན་དེ་གི་འཛམ་བུ་གླིང་ཁྱོན་ཡོངས་ལ་གནོད་སྐྱོན་དང་ཉེན་ཁ་ཡོད་པ་གང་ཞིག་ལ་ཡང་ང་ཚོ་བོད་མི་ལ་མཚོན་ན་བོད་སྐད་ཡིག་དང་རིག་གནས་འདི་ཚོ་རྒྱུན་འཛིན་བྱེད་ཡ་ལ་གོ་སྐབས་གསར་བ་ག་འདྲ་ཡོད། རྩ་བའི་དོན་དག་ཁོ་རང་ཚོས་དེ་ད་neural network་ལབ་དུས་མི་གི་བསམ་བློ་གཏོང་སྟངས་ཀྱི་ གོ་རིམ་འདྲ་བོ་ཅིག་རེད་པ་ཁོ། འོ་འདི་ད་བསམ་བློ་ཞིག་བཏང་ནས་ཨ་ནི་ཕར་གནས་ཚུལ་ཅིག་ཕྱི་ལོགས་ལ་ད་ང་ཚོས་འགྲེལ་བཤད་རྒྱག་འདི་གི་བརྒྱུད་རིམ་དེ་གསར་གཏོད་བྱེད་མཁན་ཁོ་རང་རེད། ཡིན་ནའང་ཁོ་རང་ཚོ་འདི་གསར་གཏོད་བྱས་པ་མ་གཏོགས་བསམ་བློ་ག་འདྲ་ཞིག་བཏང་གི་ཡོད་མེད་དང་མི་གི་རེད་བ། ཨ་ནི་འདི་ག་འདྲ་ཞིག་བྱས་ནས་ཐག་ག་ཚོད་སྟངས་འཛིན་བྱེད་ཀྱི་ཡོད་མེད་འདི་ཡོད་མ་རེད། ད་ལྟ་AI་ལ་རེད་བ། ཨ་ནི་བསམ་བློའི་གོ་རིམ་དེ་བསམ་བློ་ཅིག་ཡ་མི་གཅིག་གིས་སྐད་ཆ་བཤད་པ་ན་འདི་ཀླད་པའི་ནང་འཛུལ། ཨ་ནི་ཀླད་པའི་ནང་ཅིག་ཐག་ཅིག་བསམ་བློ་བཏང་ནས་འདི་མར་བཏོན་བཞག་བཞག་རོགས་གོ། འདི་གི་བརྒྱུད་རིམ་འདི་གཅིག་པོ་ཡིན་དུས་ཙང་ནས་གཅིག་བྱས་ན་ཁོ་ཉེན་ཁ་འཕྲད་མི་སྲིད་པ་ཡང་མ་རེད། ཁོ་གཅིག་དེ་རེད། ཡང་ཡིན་ན་ཡང་ཁོ་ད་འགྲོ་བ་མི་གི་བསམ་བློ་བཟང་ཕྱོགས་ཀྱི་གཏོང་སྟངས་ཀྱི་ད་འདི་ལ་ཁོ་ག་རེ་ཟེར་དགོས་རེད། ང་ཚོ་གི་བསམ་བློ་སྟངས་འཛིན་བྱེད་སྟངས་ཡོད་རེད་པ། འདི་ཡོད་མ་རེད་ད་ལྟ། ཁ་སང་ང་ཚོའི་དུ་བ་ཅིག་མཁས་པ་དེ་འདྲ་མང་པོ་ཐུག་སོང་། དེ་དུས་ང་ཚོས་ལབ་གི་ཡོད། ད་འདི་ད་འདི་གི་AI་གི་རྩ་བའི་གི་རྣམ་གཞག་འདི་གཅིག་པོ་གི་འདང་གི་མི་འདུག་ཟེར། ད་འདི་སྒང་ལ་ཡ་ནི་ད་ལྟ་སྣོན་པ་རྒྱབ་དགོས་ཡ་མང་པོ་ཞིག་འདུག་ཟེར། ལྷག་པར་དུ་ང་ཚོའི་བོད་ཀྱི་ལྟ་གྲུབ་དང་ལྷག་པར་དུ་རྣམ་འགྲེལ་གྱི་ནང་ལོགས་ནས་བལྟས་པ་ན་དེ་གཞན་སེལ་གྱི་རྣམ་གཞག་གི་འགྲོ་སྟངས་དེ་ད་ལྟ་དེ་གཉིས་དཔེ་འདྲ་པོ་ཡོད་རེད་ཁོ། ཡིན་ན་དེ་གཅིག་པོ་གི་འདང་ཡ་མེད་རེད་ཁོ། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་རེད་པ་ཁོ། དེ་གཅིག་གི་ཡང་འཕྲུལ་ལས་མཁས་པ་ཡིན་པའི་སྐད་ཆ་མ་རེད། སྤྱིར་བཏང་གི་མིའི་གི་བསམ་བློའི་འགྲོ་སྟངས་དང་རྣམ་གཞག་དང་དེ་གཉིས་མཉམ་དུ་འཕྲུལ་ལས་མཉམ་དུ་བསྡོམས་ནས་ཁོ་གཅིག་བཟོ་དགོས་པ་རེད་པ་ཁོ། དེ་རེད། དེ་ནས་རྩ་བའི་གི་ད་དེ་ཞེ་པོ་ཅིག་བྱེད་ཀྱི་རེད་ཟེར་དེ་གཙོ་བོ་ད་མགྱོགས་ཚད་རང་རེད་རེད་པ། ད་མིའི་བསམ་བློ་ལས་དཔེ་ཁོ་མགྱོགས་པ་ཆགས་ཀྱི་ཡོད་དུས་ཁོ་རང་བཞིན་གྱིས་ཁོ་ཐོན་སྐྱེད་ཞེ་པོ་ཅིག་བྱེད་འགྲོ་གི་ཡོད་དུས་ང་ཚོ་ལས་ཀ་མང་པོ་ཤོར་ཡ་དང་། ཨ་ནི་རྩ་བའི་ཆ་ནས་ད་སུ་དབང་ཤུགས་ཆེ་ཡ་ཡོད་ན་དང་འཇོན་པ་ཡོད་ན་རྣམ་དཔྱོད་ཆེ་ཡ་ཡོད་ན་ཨ་ནི་ཁོ་དེ་དབང་སྒྱུར་བྱེད་འགྲོ་རེད་པ། ད་ང་ཚོ་མི་གི་སེམས་ཅན་དུད་འགྲོ་ཚོ་དབང་སྒྱུར་བྱེད་ཡ་དེ་རྣམ་དཔྱོད་ཆེ་ལོས་དང་ད་མགྱོགས་ལོས་རང་རེད། འདི་བྱེད་དུས་དེའི་ཉེན་ཁ་ཅིག་ཡོད་རེད། ཡང་ད་དེ་ཁོ་རང་བེད་སྤྱོད་བཏང་པས་ན་ད་གིན་ང་ཚོའི་འདྲ་པོ་ཅིག་མིན་ན་གྲངས་ཉུང་མི་རིགས་དེ་ཚོ་ད་མི་གི་ནུས་པ་གི་འདང་གི་ཡོད་མ་རེད་པ། སོ་སོའི་རིག་གཞུང་དང་དེ་བཅས་རྒྱ་ཆེན་པོ་ཡོད་དུས་ཡང་ཁོ་འཕྲུལ་ལས་ཀྱི་ནུས་པ་ལ་བརྟེན་ནས་ཁོ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡང་ཁོ་ཕན་ཐོགས་ཞེ་པོ་ཡོད་པ། དེ་ཙམ་དུ་མ་ཟད་པའི་ད་འཛམ་གླིང་ཁྱོན་ཡོངས་ལ་ང་རང་ཚོའི་གི་ཆོས་དང་རིག་གཞུང་དེ་ད་ཅིག་ག་རེ་ཟེར་དགོས་རེད། འགྲེམས་སྤེལ་བྱེད་དགོས་ཡིན་ན་ད་དཔེ་ནུས་པ་ཆེན་པོ་དེ་འདྲ་རེད་འདུག་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ཆོས་དང་རིག་གཞུང་གསུང་དུས་སྐབས་ལ་AI་ལབ་ན་འདྲ། མིས་བཟོས་རིག་ནུས་ཀྱི་ཁྱབ་ཁོངས་དེ་ལ་མ་འོངས་པ་བོད་ཀྱི་ཆོས་དང་རིག་གཞུང་གི་རམ་འདེགས་ག་འདྲ་གནང་ཐུབ་ཀྱི་རེད། དེ་མཉམ་དུ་མཉམ་ལས་བྱེད་ཡ་དེ་འདྲ་འདུག་ད་ཐེངས་དགེ་བཤེས་ལགས་གཅིག་བྱས་ན་AI་བཟོ་མཁན་གྱི་རིགས་ཀྱི་མི་མང་པོ་མཉམ་དུ་བཀའ་མོལ་བྱུང་ཡ་དང་ཨ་འདྲ་བྱུང་ཡོད་ཀྱི་རེད། མཁས་པ་དང་དེ་འདྲ་མང་པོ་ཐུག་ཡོད་ས་རེད། དེ་མ་ཟད་སྔོན་མ་དགེ་བཤེས་ལགས་ཀྱིས་ད་ལྟ་ཏཱ་ལའི་བླ་མ་AI་ཟེར་ཡ་ཅིག་བཟོ་གི་ཡིན་ལབ་ནས་དེ་འདྲའི་གི་སྐོར་ཅིག་གསུངས་སོང་། འདི་ཚོ་སྐོར་ཅིག་ནའང་འདི་ད་ལྟ་ཨ་འདྲ་རེད། རེད། ད་རེས་ང་ཚོ་གཙོ་བོ་གཅིག་དེ་ད་AI་གི་ཨེ་ཐིག་ཟེར་དུས་ད་གཙོ་བོ་བོད་སྐད་ལ་ཁ་ཐུག་ལབ་ན་བཟང་སྤྱོད་ལབ་དགོས་མེད་འགྲོ། ད་བཟང་སྤྱོད་རང་ཅིག་ཡང་མ་རེད། ད་ང་ཚོ་བྱས་ན་འདི་ད་གང་ལྟར་ཚུལ་དང་མཐུན་པ་རོ་ཅིག་རེད། དེ་འདྲའི་ཅིག་གི་ཐོག་ལ་ད་ནི་ཚོགས་པ་ཡང་མང་པོ་ཡོད་རེད། ད་ནི་ང་ཚོ་ཕ་གིར་ང་ཚོ་ལོ་སི་ཨན་ཇི་ལེ་དང་སན་ཧྥ་རན་སི་ཀོ་ལ་ང་ཚོ་ཚོགས་འདུ་མང་པོ་ཚོགས་ཡོད། མི་མང་པོ་ཐུག་སོང་། ཡིན་ནའི་ད་ད་ལྟ་དེ་གཅིག་དེ་རྒྱུ་ཆ་རེད་པ་ཁོ། ད་མི་དང་མ་སོང་ཁོ་རྒྱུ་ཆ་དེ་གང་མགྱོགས་མ་མགྱོགས་ཀྱི་སློབ་སྦྱོང་དེ་གཅིག་སྤྲད་པ་ཡིན་ན་ཨ་ནི་ཁོ་སྟངས་འཛིན་བྱེད་དཔེ་ཁག་པོ་གཅིག་ཆགས་ཡོད་རེད་ཁོ། རེད་རེད་རེད། ཨ་ནི་ད་དེ་སྟངས་འཛིན་བྱེད་སྟངས་དེ་ད་ལྟ་གི་ཁོ་ཡང་ཧྥན་ཆིན་ཟེར་གཅིག་ལམ་ལུགས་ཀྱི་བཟོ་སྟངས་ཅིག་ཡོད་རེད་ཁོ་ལ། ད་ལྟ་ང་ཚོ་དཔེར་ན་ཁ་ལའུ་ཌི་དང་ད་ལྟ་གི་ChatGPT་ན་ད་ཁོ་གཅིག་གནས་ཚུལ་འདྲ་མི་འདྲ་འཕྲད་པ་ཡིན་ན་ཁོ་ལམ་སང་གཡོལ་འགྲོ་གི། ད་ཁོ་གཡོལ་ནས་མགོ་བདེ་བོ་འདྲ་ཅིག་གི་མ་གཏོགས་ཁོ་གི་དངོས་ཡོད་གནས་ཚུལ་དེ་ལན་རྒྱག་གི་མ་རེད་ཁོ། དེ་གཡོལ་ཡ་དེ་ཁོ་ཚོ་གི་ཧྥན་ཆིན་བྱས་ནས་ཨ་ནི་འོ་ད་འདི་འདྲའི་དྲི་བ་ཞིག་སླེབས་ཡོང་ན་ད་ཁྱོད་རང་འདི་འདྲའི་བྱེད་དགོས་རེད་ད་ཟེར་ནས་ཁོ་ལམ་སྟོན་ཅིག་འདི་ལ་ཁོ་འགྲོ་སྟངས་གཅིག་བཟོ་ཡ་ཡོད་རེད་ཁོ། འདི་མ་གཏོགས་ད་ཁོའི་ནང་ལོགས་ཀྱི་རྩ་བའི་ཁོ་རང་ལིང་འགྲོ་དེ་ཁོ་བརྒྱ་ཆ་ལ་བལྟས་ནས་འགྲོ་བཞག་གི་རེད་པ། ཁོ་རྩིས་བརྒྱབ་ནས་འགྲོ་གི་ཡོད་རེད་ཁོ། དེ་བྱེད་དུས་དེ་འདྲ་རེད། ཡིན་ན་ཡང་ད་ད་གིན་ངས་ཞུ་རྒྱུ་རེད། ངས་ཁ་སང་ང་ཚོ་ཚོགས་འདུ་ཚང་མ་ཚོགས་དུས་ད་ལྟ་འདི་གི་neural network་གི་ལམ་ལུགས་འདི་གཅིག་པོ་གི་ད་AI་ཚད་ལྡན་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་དང་འདི་ལབ་ཀྱི་ཡོད། འདི་སྒང་ལ་ད་དུང་ད་ལྟ་algorithm་ཟེར་གྱི་རེད་ཁོ། རྩ་བའི་གི་སྒྲོམ་གཞི་འགྲོ་སྟངས་སྦྱོར་བ་ཁོ། འདི་གཞི་ནས་གསར་པ་ཅིག་ད་དངོས་གནས་དྲང་གནས་ཚད་ལྡན་གྱི་བཟང་སྤྱོད་ཡོད་མཁན་ཅིག་སྒྲིག་དགོས་ཀྱི་རེད། ཨ་ནི་དེ་སྒྲིག་ཡ་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ནང་ལ་དངོས་གནས་ལམ་ལུགས་མང་པོ་ཡོད་རེད་ཟེར། ང་ཚོས་ཧ་གོ་གི་ཡོད་ཟེར། འདི་འགྲེལ་བཤད་མང་པོ་བརྒྱབ་ཡིན། ཁོ་རང་ཚོས་དེ་དཔེ་ཞེ་པོ་དོ་སྣང་བྱེད་ཀྱི་འདུག་དེ་བྱེད་དུས་ཅིག་ང་ཚོའི་གི་ལྟ་གྲུབ་དང་རིག་གཞུང་གི་ནང་ལ་ཕན་ཐོགས་ཡ་མང་པོ་འདུག་ཡིན་ན་ཡང་ད་ཨེ་ཐིག་སི་ཟེར་དུས་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ་ཁོ། འགྲོ་བ་མི་གི་ཅིག་ལྷན་སྐྱེས་ཀྱི་ཐོག་ནས་ཅིག་བཟང་སྤྱོད་ཟེར་ཅིག་བཤད་ཡོང་གི་རེད། ཨ་ནི་ཆོས་ལུགས་སྒང་ནས་ཡོང་གི་རེད། ལྟ་གྲུབ་སྒང་ནས་ཡོང་གི་རེད། རིག་གཞུང་སྒང་ནས་ཡོང་གི་རེད། རྒྱལ་ཁབ་ཀྱི་ཁྲིམས་སྒང་ནས་ཡོང་གི་རེད། འདི་འདྲའི་མང་པོ་ཞིག་ཁོ་གདོང་ཁ་རྒྱབ་བསྡད་རྒྱུ་དཔེ་མང་པོ་རེད། ཕར་ཕྱོགས་ཀྱི་འདི་དཔེ་ཞེ་པོ་ཡག་པོ་ཡིན་ཟེར་ཏེ་ཚུར་ཕྱོགས་ཀྱི་བསམ་བློ་དང་ལྟ་གྲུབ་སྒང་ནས་དཔེ་ལྡོག་ཟླ་ཆགས་བསྡད་མཁན། ཨ་ནི་ཡང་ཁྲིམས་སྒང་ནས་ལྡོག་ཟླ་ཆགས་བསྡད་རྒྱུ་དཔེ་མང་པོ་ཡོང་དུས་ད་འདི་ཚོས་རྩ་བའི་ཆ་ནས་ཐག་གཅོད་བྱས་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ནའི་མི་ཁོ་རང་ཡག་པོ་ཞིག་དཔེར་ན་ང་ཚོ་གོང་ས་མཆོག་གི་བཟོ་འདྲ་ཞིག་མི་དྲང་པོ་དྲང་བཞག་མི་ཡག་པོ་ཅིག་ཡོད་པ་ན་ཁོ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཁོ་རང་ཁོ་རང་གིས་ཐག་གཅོད་བྱས་ནས་ཨ་ནི་འགྲོ་བ་མི་ལ་ཕན་ཐོགས་ཡ་ཅིག་ཡོང་གི་རེད་པ་ཁོ། དེ་བྱེད་དུས་ད་ལྟ་ང་ཚོ་གི་ AI ཁོ་རང་ལ་མི་བསམ་བློ་གི་གཏོང་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་མ་གཏོགས། འདི་གི་ག་འདྲས་སེ་བྱས་ནས་ཅིག་ཚུལ་དང་མཐུན་པ་ཅིག་ག་ནས་ཐག་གཅོད་བྱེད་སྟངས་འདི་ཡོད་མ་རེད་བ་ཁོ། ལམ་ལུགས་འགྲོ། ལམ་ལུགས་འདི། ད་ངས་འདི་ཡག་པོ་ཅིག་བཟོ་དགོས་འདུག་ཟེར་ད་ལྟ་འུར་ཁྲོ་ཡི་རྒྱབ་ནས་འགྲོ་བསྡད་ཡོད་རེད་བ། འདི་ད་ང་ཚོ་བོད་པའི་ཅིག་གོ་སྐབས་ཅིག་ཡོད་ན་མེད་ན་འདི་རེད། ནའོ། ལགས་སོ། དེ་ནས་དེ་ཡོང་ཡ་ལ་ད་ཁྱེད་རྣམ་པ་གིས་ནུས་པ་འདོན་གི་ཡོད་ཀྱི་རེད། གཞན་པ་སྤྱི་སྒེར་ཚང་མ་གིས་ག་རེ་བྱས་ཡོད་རེད། རྩ་བའི་ཆ་ནས་ད་འདི་རེད། དེ་དང་འབྲེལ་བའི་གི་འཕྲུལ་ལས་ཀྱི་ཀམ་པ་ནི་ཆེན་པོ་དང་ད་འདི་ཏོག་ཙམ་ཁག་པོ་ཅིག་ག་རེ་འདུག་ཟེར་ན། ད་ང་ཚོས་ད་ང་རང་ཉམས་མྱོང་ག་ཞུས་ན། ང་རང་ཚོ་ལྟ་གྲུབ་དང་རིག་གཞུང་མཁས་པ་ཡོད་མཁན་དེ་ཚོས་ཀྱི་འཕྲུལ་ལས་ཀྱི་འགྲོ་སྟངས་དེ་ཤེས་ཀྱི་མ་རེད། འཕྲུལ་ལས་འགྲོ་སྟངས་ཤེས་མཁན་དེ་ཅིག་གིས་དེ་ཅིག་ཤེས་ཀྱི་མི་འདུག་ད་དཀའ་ངལ་དེ་དེ་རེད། ཉམས་ལེན་བྱེད། ད་ང་ཚོ་རང་ནས་ཕྱོགས་གཉིས་ཆ་ལ་ཏིག་ཏིག་ཤེས་ཀྱི་ཡོད་དེ། ཡང་ཁོ་ཅིག་བརྒྱབ་ནས་ཁོ་འགྲེལ་བཤད་རྒྱབ་སར་འགྲོ་གི་འདུག་འདི་མ་བྱས་པ་ཡིན་ན་ཡང་ཁོ་ནམ་རྒྱུན་ང་ཚོའི་ལྟ་གྲུབ་དང་ཅིག་བཤད་བསྡད་པ་འདི་ཕ་གི་ལ་རྒྱུན་ནས་ར་འཕྲོད་ཡ་དང་ཐུག་ཡ་དེ་འདྲ་རེད་མི་འདུག་འདི་དཀའ་ངལ་ཅིག་འདུག་དེ་ཆེད་དུ་ད་གཙོ་བོ་ཀམ་པ་ནི་ཆེན་པོ་དེ་ཚོ་རེད། ཡིན་ན་ཡང་ཀམ་པ་ནི་ཆེན་པོ་དེ་ཚོ་གིས་གཙོ་བོ་ཁོ་ཚོ་ཁེ་ཕན་རང་ཨང་དང་པོ་བརྩི་གི་འདུག་མ་གཏོགས་ཁེ་ཚོང་དང་འདི་འདྲའི་ལྟ་གི་ཡོད་རེད་མ་གཏོགས། ཡང་ཁོ་ཅིག་བཤད་ཡ་ད་ཁོ་ཨེ་ཐིག་དང་བཟང་སྤྱོད་དང་དེ་འདྲའི་བཤད་ཀྱི་འདུག་དངོས་གནས་དྲང་གནས་གཏིང་དེ་དེ་འདྲའི་རེད་པ་ཟེར་ན་དེ་དཀའ་ལས་ཁག་པོ་ཅིག་རེད་ཤག་ལགས། ལགས་སོ། དེ་ནས་ད་ང་ཚོ་མི་མང་གི་དྲི་བ་ཧ་ལས་པ་མང་པོ་ཅིག་འདུག་འདི་ནང་ལ་དྲི་བ་ཁ་ཤས་ཅིག་སྒང་ནས་ཕོག་ཡོད་རེད་བསམ་འདུག་དེའི་སྒང་ལ་དམིགས་བསལ་གྱིས་ད་ལྟ་AI ལ་བཅོས་རིག་མ་བསླབ་པ་བྱས་རིག་གནས་བསླབ་དགོས་ཡ་གི་རྒྱུ་མཚན་དང་དེ་ཚོ་གསུངས་ཤག་དེ་ཚོ་ཡང་ང་ཚོ་སྔོན་མ་བཅར་འདྲི་ཅིག་གི་ནང་ལ་དགེ་བཤེས་ལགས་ཀྱིས་དཔེ་ལན་གསལ་བོ་གནང་སོང་། ཕལ་ཆེར་ཡ་དྲི་བ་གནང་མཁན་དེ་ཚོ་དེ་ལ་ཕེབས་ན་ཕལ་ཆེར་ཡོང་གི་རེད། དེ་ནས་ད་ལྟ་འདི་ལ་དྲི་བ་གཅིག་དེ། Google དང་ཨ་ནི་Claude དེ་ཚོ་གི་ནང་ལ་བེད་སྤྱོད་བཏང་དུས་སྐབས་ལ་རེད་བ། བེད་སྤྱོད་བཏང་དུས་སྐབས་ལ་ང་ཚོ་བོད་མི་དེ་ཚོ་གི་བེད་སྤྱོད་མང་ང་བཏང་བ་ཡིན་ན་ཁོ་ཚོ་ཡར་རྒྱས་འགྲོ་ཡ་དང་དེ་འདྲ་ཡོད་རེད་པས། ཡོད་མ་རེད་ལ། དེ་དམིགས་བསལ་གྱི་ཡོད་མ་རེད། ཨ་ལེ། ཨ་ནི་དཔེ་ལབ་ན་ChatGPT འདྲ་བོ་ཡིན་ན། དྲི་བ་གཅིག་བཏང་བ་ཡིན་ན་འདྲ། ཁོ་ཚོ་ལས་ཀ་བསྐུར་དུས་སྐབས་ལ་ལས་ཀ་ནོར་འཁྱོལ་བྱས་པ་ཡིན་ན་ཁྱོད་ལས་ཀ་འདི་ནོར་འདུག་འདི་མ་རེད་ལབ་ནས་ཡར་ཕར་བཤད་ཡ་འདུག་ཨ། དེ་ནང་བཞིན། ལས་འདི་ཁོ་གོ་བདེ་བོ་རེད་ཟེར་ནས་ད་ལྟ་ཁྱོད་རང་གི་ཨེ་ཁོན་ཅིག་ཌའུན་ལོཌ་ལ་ཁོ་གི་དེ་རི་ཀོཌ་ཅིག་ཉར་ནས་ཁོ་ཁྱོད་རང་སྐྱིད་པོ་བཟོས་བསྡད་རེད་མ་གཏོགས་ཁོས་ཕ་གི་ཨ་མ་དེ་ལ་འགྱུར་བ་བཏང་གི་ཡོད་མ་རེད། དེ་བཏང་ཐུབ་ཀྱི་མ་རེད། གང་ཟེར་ན་དེ་འདྲའི་ཐེངས་མ་གཅིག་གི་ཊེ་ནིང་སྤྲད་པ་ལ་ཁོ་རང་རྦད་དེ་ཌོ་ལར་འབུམ་ཕྲག་མང་པོ་འགྲོ་གི་ཡོད་རེད་ཁོ། དེ་བྱེད་དུས་ད་ལྟ་ཡང་ང་ཚོས་དེ་གཅིག་བྱས་ནས་ཁོ་ཡར་རྒྱས་འགྲོ་བཞག་འདི་འདྲས་མ་རེད་ཁོ། ཡིན་ནའི་ད་ཁྱོད་རང་སྐྱིད་པོ་རེ་ཞིག་བཟོས་བྱས་ཨ་ནི་ད་དགོངས་དག་ཟེར་ཁོས་ཁ་སྙན་པོ་རེ་བཤད་བྱས་ཨ་ནི་དེ་བྱས་ཡང་ཁྱོད་རང་ད་ལྟ་བཤད་བསྡད་པ་ད་ག་རང་ང་ལ་ཁོས་བསྒྱུར་བཅོས་བཏང་བྱས་དེ་བྱེད་དགོས་མ་རེད། ཕ་གི་ཨ་མ་དེ་འགྱུར་བ་ཐེབས་ཀྱི་ཡོད་མ་རེད་ལ། ལགས་སོ་ལགས་སོ། ཨ་ནི་ད་འདི་བར་ད་འདི་ལ་ཡང་དྲི་བ་གཞན་པ་གཅིག་འདུག་ད་ལྟ་བར་དུ་ད་གཞིས་བྱེས་གཉིས་ཆ་གི་ནང་གི་ང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་གི་རིག་གནས་ཡག་ཤོས་དེ་གང་རེད། ད་ལྟ་བར་ཕལ་ཆེར་Claude ཡིན་ཆོག་གི་རེད། Claude དེ་ཡག་ཤོས་ཆགས་ཀྱི་ཡོད་རེད། གང་ཞེ་ན་ད་ཁོ་ང་ཚོ་སྐད་ཡིག་གི་འགྲོ་སྟངས་དང་རྩོམ་རིག་གི་འགྲོ་སྟངས་དེ་བཅས་ཡག་ཤོས་རེད། ཡིན་ནའི་དེ་ད་ལྟ་ང་ཚོ་བོད་ཀྱི་ཅིག་གི་སྐད་ཡིག་རང་གི་འགྲོ་སྟངས་བྱས་པ་ན་ད་དཀའ་ལས་ཁག་པོ། ལྷག་པར་དུ་ད་དགག་སྒྲ་སྦྱར་སྟངས་ལ་སླེབས་དུས་རྣམ་པ་ཚོས་གཟབ་གཟབ་བྱས་ན་མ་གཏོགས་དཔེ་ལྡོག་ཕྱོགས་འགྲོ་གི་རེད། ཁོ་དེ་འདྲའི་གི་བཟོ་འདྲ་ད་ལྟ་ཡོད་རེད། ཡིན་ནའི་ད་ལྟ་ཡག་ཤོས་ད་ད་ག་རང་རེད། ཨ་ནི་དེ་ནས་ང་ཚོ་ད་གཞི་ནས་སྨོན་ལམ་གྱི་LLM འདོན་གྱི་རེད། ད་ང་ཚོས་དེ་རང་བཞིན་གྱི་ད་ཡག་ཤོས་དེ་ང་ཚོས་དེ་ཆགས་དགོས་རེད་ཟེར། ངས་ང་རང་ཚོའི་ལས་རོགས་ཚོ་ལ་འགྲེལ་བཤད་དེ་རྒྱག་དགོས། གང་ཡིན་ཟེར་ན་ང་ཚོས་དེ་གི་སོ་སོའི་སྐད་ཡིག་རིག་གཞུང་གི་ཆེད་ལས་པ་ཅིག་བྱེད་དགོས་ཀྱི་རེད། དེ་བྱེད་དུས་ད་རྔམ་ཆེ་དང་ཅིག་ང་ཚོ་དཔེ་ཆ་བཏང་ཡོད་མེད་ནས་སུ་ལོག་པར་བ་ལ་གནང་། ལགས་སོ། དགེ་བཤེས་ལགས། དེ་རིང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་རིའི་རླུང་འཕྲིན་ཁང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན།